ཁ་སང་རྟོག་བཏགས་སྐོར་དེ་འཕྲོ་མ་སྐྱོང་ནས་བསམ་ཚུལ་ཕྲན་བུ་ཅིག་གནང་ཡ་ཡིན། དེ་འདི་ད་དེ་སྐོར་དོགས་པ་བྱུང་བསྡད་ཡ་དེ། ག་རེ་རེད་ཟེར་བྱུང་སྟེ། ད་ང་ཚོ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་ཟེར་བ་གཅིག་དང་། མིང་རྐྱང་བཏགས་ཡོད་ཙམ་མ་གཏོགས་མེད་ཟེར་བ་གཅིག་དང་། ད་ནི་ལས་ཀྱང་གྲུབ་རེད་ཟེར་བ་གཉིས་མཐུན་པ་ལབ་བསྡད་ཡོད་རེད་བ། ད་དེ་གཉིས་བར་ལ་འགལ་འདུ་འདྲ་ཅིག་འདུག་དང་མི་འདུག་ཟེར། གཅིག་གྲོགས་སུ་གཅིག་ཆ་ཐར་བ་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར། ད་ང་ཚོ་བཤད་ཡ་དེ། ང་ཚོ་རང་ལུགས་བཞག་ནས་བཤད་ཡ་དེ་དེ་ཤེས་ཤེས་རེད་བ། ཡིན་ན་ཡང་ད། ང་རང་གི་བཤད་ཡ་དེ་ཡིག་ཆ་ཅིག་ཚན་ཚན་ཚན་ནས་བཤད་བསྡད་ཡ་ཅིག་དང་། བསླབ་དེབ་ཅིག་གི་སྟེང་ནས་དེ་གཞི་བཞག་ཚེ་བཤད་བསྡད་ཡ། དེ་འདྲ་རང་ཟེར་གི་མེད། ཕར་ཕྱོགས་བསླབ་དེབ་མང་པོ་ཅིག་ནང་ནས། མདོ་པ་མང་པོ་ཅིག་མདོ་ཕྱོགས་མང་པོ་ཅིག་ནང་ནས། ད་སོ་སོ་ལ་ཐེ་ཚོམ་གང་བྱུང་བ་ཡིན་ན། དེ་ལ་ཆ་འདྲ་ལན། དེ་ནས་མ་འགྲིག་པ་ཟེར་ན་འདྲ་མི་འདུག་སོ་སོ་ལ་ཅིག་མི་འཐད་པའི་ཚོགས་འདྲ་ཅིག་མཐོང་བ་ཡིན་ན། དེ་སྟེང་ལ་ཅིག་དོགས་པ་སློང་ཡ་འདྲ། དེ་འདྲ་ཅིག་དྲན་བསྡད་ཡོད། དེ་ཡིན་དུས། ད་ང་ཚོ་ལས་རྐྱང་རྐྱང་རེད་ཟེར་བྱུང་སྟེ། ལས་ང་ཚོ་ད་རི་ར་བ་གངས་ཅན་གང་ག་ལས་ལས་གྲུབ་པ་རེད་ཟེར་གི་རེད་བ། ས་གཞི་ཁང་བཟང་ག་འདྲ་ཅིག་བྱས་པ་ཡིན་ན། ལས་ཀྱིས་གྲུབ་པ་རེད་ཟེར་གི་རེད། ད་ནང་བཞིན་ཡ། ལྷ་ཡི་གི་གཞལ་མེད་ཁང་དང་། ད་བསམ་གཏན་གྱི་ཁང་བཟང་དེ་གི་འགྲོ་བ་སོ་སོ་ང་ཚོ་ལ་བརྟེན་མི་དགོས་པ་བྱས་ནས། ལས་ཀྱིས་གྲུབ་ཡོང་བ་འདྲ་ཅིག་བར་དུ་ཅིག་གསུངས་འདུག་ད་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་ཡང་ཅིག་བར་གྱི་གི་མི། ས་གཞི་ཁང་བཟང་དེ་གི་ལས་ཀྱིས་གྲུབ་པ་ཡིན་ན་དཀའ་ལས་བྱས་ནས་མི་དགོས་པ་བྱས་ནས་ལས་ངོས་ནས་མི་མེད་དུ་གྲུབ་ཡ་མེད་ཀྱང་དེ་ག་རེ་རེད། དེ་སྟེང་དོགས་པ་ཅིག་སླེབས་བསྡད་ཀྱི་འདུག་འོ་དམྱལ་བ་དེ་གི་ནི་བསད་མཁན་གཏུབ་མཁན་གང་ག་ལོ་ལས་ཀྱང་ཕལ་ཆེར་མི་མེད་ཀྱི་གྲུབ་འགྲོ་ཡ་འདྲ་ཞིག་གང་ལ་ཅིག་ལྷ་ཡི་གཞལ་མེད་ཁང་དེ་གང་ག་ལོ་དེ་ལྷ་ཡི་གཞལ་མེད་ཁང་དེ་རྩིག་པ་རྒྱག་བསྡད་ཡོད་རེད་ཟེར་བ་འདྲ་བ་དང་ཚད་བཀལ་བཅག་ཚར་རེད་ཟེར་བ་འདྲ་བ་ད་གཞི་ནས་ཐིག་འཕེན་ནས་བཟོ་གི་ཡོད་རེད་ཟེར་སྐད་ཆ་དེ་གང་མི་འདུག་བ། འོག་གི་དམྱལ་བའི་ལྕགས་སྲེག་གི་ས་གཞི་དེ་གི་ཅིག་བརྡུངས་བསྡད་ཡ་དང་བཟོས་བསྡད་ཡ་དང་། ང་ཚོ་ལ་བརྟེན་ནས་ཀྱི་ཨ་བ་གླང་མགོ་དང་བདུད་མགོ་དེ་གི་དཀའ་ལས་ཆེན་པོ་ཞེ་དྲག་བརྒྱབ་ནས། དེ་འདྲ་བྱེད་རེས་གང་ཡོད་མ་རེད་བ། འོ་ན་ག་རེ་བྱས་པ་རེད་ཟེར་བྱུང་ན་ད་དེ་ལས་ལ་བརྟེན་ནས་གྲུབ་སོང་བ་རེད་ཟེར་འདྲ་བ་དང་། སྡིག་སེམས་ཀྱིས་གྲུབ་པ་རེད་ཟེར་དེ་འདྲ་བཤད་ཡོད་རེད་བ། ཡིན་ན་ཡང་ད་གོང་གི་ལྷ་དང་འོག་གི་དམྱལ་བ་ལྟ་བུ་ཅིག་ལ་མཚོན་པ་ཡིན་ན། དེ་འདྲའི་ང་ཚོ་ལ་བརྟེན་མི་དགོས་པ་བྱས་ནས། གྲུབ་བསྡད་པ་ཡིན་ན་བར་གྱི་ང་ཚོ་ད་ས་གཞི་ཁང་བཟང་རྒྱག་དགོས་འདུག་བ། ཞིང་ཁ་ཡིན་ན་ཡང་ཕར་བཏབ་དགོས་འདུག་མ་གཏོགས་པའི། ལས་ཀྱི་དབང་གིས་ཕར་ཕྱོགས་ནས་རྐྱེན་རེད་ཟེར་ནས་འབད་རྩོལ་ག་གེ་བྱེད་མི་དགོས་པ་བྱས། ཡོང་ཡ་མེད་རེད་བ། ཁང་པ་ཁང་ཆེན་འདྲ་ཅིག་རྒྱབ་པ་ཡིན་ན་དང་པོ་རྨང་འདིང་ནས་རེ་མིག་བྲིས་ནས་དེ་གཞི་བཟུང་བྱས་ནས་ད་གླ་བ་དེ་གིས་གླས་ནས་ཡང་ན་སོ་སོ་གི་རྒྱབ་པ་ཡིན་ན་འདྲ་གང་ལྟར་དཀའ་ལས་ཆེན་པོ་ངལ་རྩོལ་ཆེན་པོ་ཅིག་ལ་བརྟེན་ནས་ཡར་བཟོ་དགོས་པ་ཁེལ་རེད་བ། དེར་མ་གཏོགས་པའི་འདི་ཁང་པ་དེ་ད་ལོ་ང་ལས་ཀྱི་དབང་བསོད་ནམས་ཀྱི་ལས་ཀྱིས་གྲུབ་སོང་ཟེར། ཁང་པ་ཅིག་གྲུབ་ཡ་དང་བསོད་ནམས་ཀྱི་ལས་ཀྱི་དབང་གིས་གྲུབ་སོང་ཟེར་ང་ད་ལོ་དུག་ལོག་འདི་འདྲ་བྱེད་ཟེར། དེ་འདྲ་འདུག་བས། ཡིན་ན་ཕུག་པོ་དེ་གི་ལས་བསོད་ནམས་ཀྱི་ལས་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་དེར་མ་གཏོགས་པའི། ཡང་ལྷ་དང་མར་དམྱལ་བ་ལྟ་བུའི་ཅིག་ལ་དེ་འདྲ་ཅིག་རང་བྱུང་སོང་འདྲ་ཅིག་ང་ཚོ་ལ་མ་ལྟོས་པ་བྱས་ནས་བྱུང་བསྡད་ཡ་ཡོད་པ་ཡིན་ན། བར་མི་ལ་དེ་བྱུང་ཡ་མེད་པ་གནད་འགག་གང་ཐུབ་པ་རེད། ཉེས་ཆད་སུས་བཀལ་བ་རེད། གྱོང་ཁ་ག་འདྲ་ཅིག་རག་ཡིན་པ། དེ་འདྲ་ཅིག་མཐོང་བསྡད་ཡོད། ད་དེ་ཡི་གང་ག་ལོག་དེ་རྟོག་པས་གི་ཕར་བཞག་བསྡད་པ་ཙམ་མ་གཏོགས་མེད་པ་རེད་ཟེར་དུ་ཡོད་རེད་བ། རྟོག་པས་བཞག་ཡོང་དེ་སྤྱིར་བཏང་ནས་ད་རྟོག་པ་གང་བཞག་ལ་ཡོད་པའི་ཆ་མ་རེད། ད་ནི་གསུང་དགོས་རེད། མེད་པ་རེད། དེ་གི་རྟོག་པས་བཞག་ཡོད་རེད། དེ་ཡིན་ན་ཡང་ཁོ་ཕར་ཕྱོགས་བེད་སྤྱོད་ཡོང་ཕྱོགས་སུ་གས་བཞག་ཡོད་མ་རེད་བ། ད་བེད་སྤྱོད་ཡོང་ཕྱོགས་བཞག་པ་ཚེ་པ་ལ་དང་པོ་ཕར་ཕྱོགས་གཞི་ནས་ཆ་རྐྱེན་གང་འདྲ་ཅིག་ཚང་དགོས་རེད། ཆ་རྐྱེན་ག་གེ་ཚང་མ་གི་རྟོག་པས་མིང་རྐྱང་ཙམ་གྱི་ཕར་བཞག་ཐུབ་པ་དེ་ཙམ་གྱིས་འགྲིག་ཐུབ་པ་ཡིན་ན། ད་ནས་ཚད་མས་མ་གྲུབ་པའི་རིགས་གང་ཡིན་པ། རྟོག་པས་གི་ཕར་བཞག་ཚུལ་གཅིག་དང་། ཚད་མས་གྲུབ་བདེན་ཆོས་ཀྱི་རིགས་དེ་རྟོག་པས་བཞག་ཚུལ་གཉིས་ལ་ཁྱད་པར་གང་མེད་པ་འདྲ་ཅིག་ལྷག་འདུག་བ། ཚད་མས་གྲུབ་ཟེར་དེ་མ་གཏོགས་ཚད་མས་གྲུབ་མ་གྲུབ་ཟེར་དེ་དཔང་པོ་ཟེར་དེ། ཡུལ་ཅན་ལྟ་བུ་ཅིག་ལ་ཕར་དང་པོ་བཞག་དགོས་ཁེལ་རེད་བ། དཔལ་ལྡན་ཐལ་འགྱུར་བ་ལྟ་བུ་ཅིག་ལ་མཚོན་པ་ཡིན་ན་རང་རིག་གང་ཡོད་མ་རེད། ད་ཕར་ཕྱོགས་དེ་ཡོད་མེད་ཟེར་དཔང་པོ་ཟེར་ཡ་དེ། ཡུལ་ཅན་དེ་ཟེར་དགོས་ཁེལ་རེད་བ། ཡུལ་ཅན་དེ་གིས་ཁོ་ཡོད་པ་ག་འདྲ་ཞིག་བཞག་གི་རེད་ད། ཁོ་ཡོད་ངོས་ནས་ནི་ཁོ་ཡོད་པ་ཡིན་པའི་གི་དཔང་ཚིག་དཔང་ཡིག་འདྲ་ཅིག་ཁོ་ལག་ཁྱེར་སོང་འདྲ་ཅིག་ག་བསྟན་ཡ་མ་གཏོགས་ཡུལ་ཅན་དེ་ལ་ཡང་སྐྱབས་ཞུ་ཡ་དེ་རེད་བ། ཡུལ་ཅན་དེ་གི་དཔང་པོ་འདྲ་བྱས་ནས་ཡུལ་དེ་ཡོད་པའི་གི་རྟགས་མཚན་འདྲ་ཅིག་བསྟན་དགོས་རེད་བ། དེ་མིན་ན་ཡུལ་དེ་ཡོད་མེད་ག་འདྲ་ཅིག་དེ་ནས་ཀྱི་ཡུལ་ངོས་ནས་ག་གེ་མེད་པ། ཕན་གནོད་ཀྱི་རྩ་ཚིག་འདྲེན་མི་ཐུབ་པ། རྟོག་པའི་འཁྲུལ་སྣང་ཙམ་མ་གཏོགས་མེད་པ། དེ་འདྲ་ཅིག་བསམ་བློ་འཁོར་དགོས་ཁེལ་ཡོང་འདུག་ད་ང་ཚོ་དེ་འཐད་གི་མ་རེད། དཔེ་ནོར་བ་ཆེན་པོ་རེད། སྐུར་འདེབས་འགྲོ་རེད་ཟེར་མང་པོ་བཤད་བསྡད་ཡོད་རེད་བ། དེ་གས་ལ་བསམ་བློ་གཏོང་དགོས་ཡ་འདྲ་ཅིག་དཔེ་དོགས་པ་འདྲ་ཅིག་ལྷག་འདུག་ཡིན་ན་སོ་སོ་མི་སྒེར་གཅིག་གི་དོགས་པ་རེད་བ། ད་ཆ་ཚང་ལ་དོགས་པ་དེ་ཡོད་པའི་ངེས་པ་དེ་གས་ཡོད་མ་རེད་བ། བསམ་བློ་ཟེར་ཡ་དེ་འགྲོ་བ་སོ་སོ་གི་བསམ་བློ་དེ་ལ་སོ་སོ་གི་ཁམས་མི་འདྲ་བ་དང་། མོས་པ་མི་འདྲ་བ་དང་། བསམ་བློ་གི་སེམས་ཀྱི་གཤིས་ཀ་མི་འདྲ་བ་དང་། སྐྱེས་པར་བརྩི་སྟངས་མི་འདྲ་བ་དང་། དེ་ནས་མི་སོ་སོ་གི་སེམས་ཀྱི་གཤིས་ཟེར་ན་འདྲ་མི་འདྲ་རིགས་དེ་ཁ་ཚོགས་འདྲ་མི་འདྲ་སྣ་ཚོགས་པ་དང་ནི་ཡོང་ཡོད་རེད་ད། དེ་ཡང་དེ་མི་མཐུན་པ་དང་། མ་འགྲིག་པ་དང་། འཐད་པོ་མེད་པ་དང་འཐད་པོ་ཡོད་པ་དང་། དགག་པ་དང་སྒྲུབ་པའི་གི་རྣམ་གཞག་དེ་ད་སྣ་ཚོགས་པ་ཅིག་ཡོང་གི་རེད། དེ་འདྲ་ཡིན་དེ་ད་ང་རང་གི་འཆར་ཚུལ་ཅིག་ལ་དེ་འདྲ་ཅིག་ཡང་སྐབས་འགའ་རེ་ལ་འཆར་བསྡད་ཀྱི་ཡོད།